རྡོ་རྗེ་ཚེ་བརྟན་ལགས་ཐུགས་རྗེ་ཆེ། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་གཟའ་འཁོར་གཅིག་གི་གནས་ཚུལ་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་ཝཱ་ར་ཎ་སིར་ཞབས་སོར་འཁོད་དེ། ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་དབུ་འཛུགས་མཛད་ཡོད་པའི་སྐོར་དང་། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་གྲོས་ཚོགས་འཐུས་མི་ཞིག་ལ་མེ་མདའ་བརྒྱབ་པའི་དྲག་ཟིང་གི་གནས་ཚུལ་ཚབས་ཆེན་ཞིག་བྱུང་ཡོད་པའི་སྐོར་དང་། དེ་བཞིན་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་སོགས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་རིམ་པས་གསན་རོགས་གནང་། ད་རེས་ཉེ་ཆར་ཨ་མི་རི་ཀའི་ལྷོ་ནུབ་མངའ་སྡེ་ཨ་རི་ཛོ་ནའི་གྲོང་ཁྱེར་ཊུ་སན་གྱི་ནང་ལ། མི་ལོ་གཞོན་ཞིག་གིས་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཞིག་ལ་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེ་བཏང་བ་དང་འབྲེལ། མི་གཞན་དྲུག་བསད་པའི་རྗེས་སུ་མི་དེ་རེས་གཟའ་ཟླ་བའི་ཉིན་མོ་ཁྲིམས་སར་བཅར་ཡོད་པ་དང་། དེ་བཞིན་རྒྱལ་ཡོངས་ཀྱི་ནང་ལ་ཨ་མི་རི་ཀའི་མི་མང་ཚོས་ཉེ་ཆར་གྱི་དོན་རྐྱེན་འདིའི་ནང་ལ་ཚེ་སྲོག་ཤོར་བ་དང་གནོད་འཚེ་ཕོག་པ་རྣམས་ལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་སྟངས་དཔྱལ་རྣམ་གཉིས་ཀྱིས་རེས་གཟའ་ཟླ་བའི་ཉིན་མོ་རྒྱལ་ཡོངས་མྱ་ངན་ངག་བཅད་དང་སྨོན་ལམ་ཞིག་སྣེ་ཁྲིད་གནང་སྟེ། ད་རེས་ཉེ་ཆར་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ལྕམ་གྷེ་བྷི་རི་ཨེལ་གྷི་ཧྥོར་ལ་མི་ཞིག་གིས་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེ་བྱུང་བའི་དོན་རྐྱེན་འདིའི་ནང་ལ་གནོད་འཚེ་བྱུང་བ་རྣམས་ལ་གུས་འདུད་ཞུས་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་ལྷན་ཁང་གི་མདུན་སྟེང་ཐེམ་སྐས་ཀྱི་ཐོག་ལ་གྲོས་ཚོགས་ཀྱི་ལས་བྱེད་པ་བརྒྱ་ཕྲག་འགའ་ཞིག་འདུ་འཛོམས་བྱས་ཏེ། ལོ་ན་22སོན་པའི་མི་ཞིག་གིས་མེ་མདའ་བརྒྱབ་པའི་དྲག་རྒོལ་གྱི་འོག་ལ། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་གྷེ་བྷི་རི་ཨེལ་གྷི་ཧྥོར་ལ་རྨས་སྐྱོན་ཚབས་ཆེ་བྱུང་བ་དང་། དེ་མིན་དབུས་ཁྲིམས་དཔོན་ཞིག་ཐེ་བའི་མི་གཞན་དྲུག་སྲོག་སྐྱོན་བྱུང་བ་རྣམས་ལ་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་གྲོས་ཚོགས་ལྷན་ཁང་དང་། དེ་བཞིན་གཞུང་གི་ལས་ཁང་ཁག་གིས་རྒྱལ་དར་ཆེད་ཕབ་སྟེ། དྲག་ཟིང་གི་དོན་རྐྱེན་འདིའི་ནང་ལ་ཚེ་སྲོག་ཤོར་བ་རྣམས་ལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། ཨ་མི་རི་ཀའི་ནང་ད་རེས་གློ་བུར་དུ་དྲག་ཟིང་གི་གནས་ཚུལ་ཚབས་ཆེན་དེ་བྱུང་བའི་རྒྱུ་རྐྱེན་ངོ་མ་ཇི་ཡིན་ལ་མ་ལྟོས་པར། དོན་རྐྱེན་འདིའི་རྗེས་སུ་སྲིད་དོན་ཚོགས་པ་གཉིས་ཀས་ཚོགས་པ་ཤོག་ཁག་གི་ཕྱོགས་རིས་འཐེན་འཁྱེར་དང་། སྲིད་དོན་གྱི་འཁོན་རྩོད་ངར་ཐལ་ཅན་དེ་རིགས་ལྷོད་འཇགས་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། གྲོས་ཚོགས་ཀྱི་འཐུས་མི་ལྕམ་ཨེ་ལི་ནོར་ཧོམ་ནོར་ཊོན་གྱིས་བརྗོད་དོན། The message to cool it ought to be clear from this. དེའི་བར་ན་ད་རེས་མེ་མདས་དྲག་རྒོལ་བྱེད་མཁན་ལོ་ན་22སོན་པ་ཇེ་རེད་ལི་ལོབ་ནར་ཟེར་བ་དེས་རེས་གཟའ་ཟླ་བའི་ཉིན་མོ་ཁྲིམས་ཁང་གི་ནང་ལ་ངོ་བཅར་ཞུས་པའི་སྐབས་སུ། མི་འདིའི་ཐོག་ལ་གྲོས་ཚོགས་འཐུས་མི་ཞིག་སྐུ་སྲོག་བཀྲོངས་ཐབས་དང་། གཞུང་ཞབས་ལས་བྱེད་གཉིས་དམར་གསོད་བྱས་པའི་ནག་ཉེས་སྐྱོན་འཛུགས་བྱས་ཡོད་པ་རེད། གནས་ཚུལ་འདི་ཐོག་མར་རེས་གཟའ་སྤེན་པའི་ཉིན་མོ་གྲོས་ཚོགས་ཀྱི་འཐུས་མི་ལྕམ་གྷེ་བྷི་རི་ཨེལ་གྷི་ཧྥོར་གྱིས་ཁོང་རང་གི་ཁྱབ་ཁོངས་རྫོང་སྡེ་ས་ཁུལ་གྱི་ནང་ལ་མི་མང་ཚོར་འབྲེལ་གཏུག་གི་ལས་འགུལ་ཞིག་སྤེལ་བཞིན་པའི་སྐབས་དེར། མི་དེ་ཡིས་གློ་བུར་དུ་ཁོང་ལ་མེ་མདའ་བརྒྱབ་སྟེ་རྨས་སྐྱོན་ཚབས་ཆེ་བཏང་བ་དང་། དེ་བཞིན་ལོ་ན་9སོན་པའི་བུ་མོ་ཞིག་ཐེ་བའི་མི་དྲུག་ལ་མེ་མདའ་བརྒྱབ་སྟེ་བསད་པ་དང་། གཞན་མི་གྲངས་14ལྷག་ཙམ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། མི་གསོད་ཁྲག་སྦྱོར་གྱི་བྱ་སྤྱོད་ངན་པ་དེའི་རྒྱུ་རྐྱེན་ངོ་མ་ཇི་ཡིན་ད་ལྟ་ཁ་གསལ་མེད་ཀྱང་། ལོ་ན་22སོན་པའི་ན་གཞོན་ཇེ་རེད་ལོབ་ནར་ཟེར་བའི་མི་དེའི་ངོ་ཤེས་འཛིན་གྲོགས་རྣམས་ཀྱིས་བརྗོད་དོན་བྱས་ན། ཁོ་པ་རྒྱུན་དུ་གྲོགས་མེད་ཁེར་རྐྱང་སྡོད་མཁན་ཞིག་དང་། གཞུང་ལ་ཡིད་ཆེས་མི་བྱེད་པའི་ངོ་རྒོལ་གྱི་གཏམ་འཆལ་འདྲ་མིན་བྱེད་མཁན་ཞིག་ཀྱང་ཡིན་པ་རེད། དེའི་བར་ན་སྨན་ཁང་གི་ནང་ལ་གྲོས་ཚོགས་འཐུས་མི་ལྕམ་གྷེ་བྷི་རི་ཨེལ་གྷི་ཧྥོར་དང་། དེ་མིན་རྨས་སྐྱོན་བྱུང་བ་གཞན་པ་ཚོ་ལ་སྨན་པས་སྨན་བཅོས་བྱེད་བཞིན་པ་དང་། ད་ལྟའི་ཆ་ལ་ཁོང་རྣམས་རིམ་པས་དྲག་སྐྱེད་ཡོང་བའི་རེ་གཞི་ཆེན་པོ་ཡོད་ལུགས་གསུང་གི་ཡོད་པ་རེད། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་ལྕམ་གྷེ་བྷི་རི་ཨེལ་གྷི་ཧྥོར་སྔ་ལོའི་ཕྱི་ཟླ་11པའི་ནང་ལ་གྲོས་ཚོགས་ཀྱི་ནང་ལ་ལས་དུས་ཐེངས་གསུམ་པ་ཞིག་གི་ཐོག་ལ་བསྐྱར་དུ་འོས་འདེམས་བྱུང་ཡོད་པ་དང་། ཁོང་2006གི་ལོ་ལ་གྲོས་ཚོགས་འཐུས་མིར་ཐོག་མར་འོས་འདེམས་བྱུང་ཡོད་པ་རེད། ད་རེས་ཀྱི་དོན་རྐྱེན་དེ་བྱུང་བའི་རྗེས་སུ་ཨ་མི་རི་ཀའི་གྲོས་ཚོགས་འོག་མས་གཟའ་འཁོར་གཅིག་གི་རིང་ལ་གཞུང་འབྲེལ་གྱི་ལས་དོན་ཡོངས་རྫོགས་མཚམས་འཇོག་གནང་ཡོད་པ་དང་། གྲོས་ཚོགས་ལྷན་ཁང་གི་མཐའ་འཁོར་དུ། བདེ་འཇགས་སྲུང་བྱ་རྒྱ་ཆེ་རུ་གཏོང་བཞིན་པ་དང་། གྲོས་ཚོགས་ཀྱི་འཐུས་མི་ཚོ་ལ་སོ་སོའི་ཁྱབ་ཁོངས་རྫོང་སྡེ་ས་ཁུལ་ཁག་དང་། རྒྱལ་ས་ཝ་ཤིང་ཊོན་གྱི་ནང་ལ་བཞུགས་གནས་དང་། དེ་བཞིན་སྐུ་སྒེར་གྱི་ཐོག་ལ་བདེ་འཇགས་སྲུང་སྐྱོབ་ཀྱི་ཐད་ལ་དོགས་ཟོན་དང་སྦས་གསང་གནས་དགོས་པའི་འབོད་སྐུལ་གནང་ཡོད་པ་རེད། དེ་བཞིན་དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་ཡིས་ད་རེས་ཀྱི་དོན་རྐྱེན་འདིའི་ནང་ལ་གནོད་འཚེ་ཕོག་པ་རྣམས་ལ་དྲན་གསོ་དང་མྱ་ངན་གུས་འདུད་ཀྱི་མཛད་སྒོ་ཞིག་གི་ཐོག་ཕེབས་བཞུགས་ཀྱི་ཆེད་དུ་ཨ་རི་ཛོ་ན་མངའ་སྡེའི་ནང་ལ་ཆེད་མངགས་ཕེབས་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་གྱི་གནས་མཆོག་ཝཱ་ར་ཎ་སིར་ཞབས་སོར་འཁོད་པའི་རྗེས་སུ་ཕྱི་ཚེས་11གི་ཉིན་མོ་བསྟན་འགྱུར་བོད་ཀྱི་སྐད་ཡིག་ནས་སྐད་ཡིག་གཞན་གྱི་ནང་ལ་ཕབ་བསྒྱུར་གྱི་ཚོགས་ཆེན་དབུ་འབྱེད་དང་། དེ་བཞིན་དད་ལྡན་མང་ཚོགས་ལ་ཆོས་འབྲེལ་གྱི་མཛད་འཕྲིན་རྒྱ་ཆེ་ཞིག་དབུ་འཛུགས་མཛད་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་10རེས་གཟའ་ཟླ་བའི་ཉིན་མོ་རྒྱ་གར་གྱི་གནས་མཆོག་ཝཱ་ར་ཎ་སིར་ཞབས་སོར་འཁོད་པའི་སྐབས་སུ། ཝཱ་ར་ཎ་སི་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་དབུ་འཛིན་དང་དགའ་ལྡན་ཁྲི་རིན་པོ་ཆེ་གཙོས་བླ་སྤྲུལ་རྣམ་པ་དང་། དེ་བཞིན་དད་ལྡན་ཆོས་ཞུ་བ་སེར་སྐྱ་མི་མང་སྟོང་ཚོ་བརྒལ་བ་ཞིག་གིས་མགོན་པོ་མཆོག་ནས་ཉིན་གྲངས་ལྔ་ཙམ་གྱི་རིང་ལ་གསུང་ཆོས་ཞུ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པར་དགའ་ཚོར་ཆེན་པོའི་ངང་ནས་ཕེབས་བསུ་གཟབ་རྒྱས་ཤིག་ཞུས་ཡོད་པ་རེད། དེ་ཡང་འདི་གར་གནས་ཚུལ་འབྱོར་གསལ་ལྟར། དེའི་སྔོན་དུ་ཕྱི་ཚེས་8ནས་11གི་བར་ལ་རྒྱ་གར་འཕགས་ཡུལ་གྱི་ནང་པའི་གནས་ཆེན་ཝཱ་ར་ཎ་སིར་ཡོད་པའི་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ། བོད་ཀྱི་གཙུག་ལག་ཁང་འདི་དང་ཨ་མི་རི་ཀའི་ནང་ཆོས་སློབ་གཉེར་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས། དཔལ་ནཱ་ལེནྡྲའི་པཎ་གྲུབ་17གྱི་སྲོལ་རྒྱུན་གཙོ་བོར་འཛིན་པའི་བསྟན་འགྱུར་གྱི་ཆོས་ཕབ་བསྒྱུར་ཞེས་བརྗོད་གཞིའི་ཐོག་ལ་ བསྟན་འགྱུར་བོད་ཡིག་ནས་ཕྱིའི་སྐད་ཡིག་གི་ནང་ལ་ཕབ་བསྒྱུར་ཞུ་རྒྱུའི་ལས་འཆར་རྒྱ་ཆེ་ཞིག་གི་སྐོར་ལ་ཚོགས་ཆེན་ཞིག་གོ་སྒྲིག་གནང་ཡོད་པའི་དབུ་འབྱེད་མཛད་སྒོའི་ཐོག་ལ། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་གླིང་རིན་པོ་ཆེ་མཆོག་རྫོང་སར་མཁྱེན་བརྩེ་རིན་པོ་ཆེ་མཆོག་གཙོས་པའི་མཁས་དབང་མི་སྣ་70་ལྷག་ཙམ་ཞིག་ཕེབས་བཞུགས་གནང་ཡོད་པ་རེད། དེ་ནས་ཕྱི་ཚེས་11་རེས་གཟའ་ཟླ་བའི་ཉིན་མོ་ཚོགས་ཆེན་འདིའི་མཇུག་བསྡོམས་མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་བཞུགས་གནང་སྟེ། གོང་ཞུས་ལས་འཆར་དེ་དང་འབྲེལ་ཡོད་འགན་འཛིན་མི་སྣ་ཁག་དང་མཁས་དབང་ཁག་འདུ་འཛོམས་ཀྱི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། Of Western Guru into various other languages. ༸གོང་ས་མཆོག་གིས་ཐོག་མར་ཝཱ་ར་ཎ་སིའི་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་འདི་ནི་ལོ་རྒྱུས་ཀྱི་ནང་ལ་སླེབས་ཐུབ་པའི་བོད་ཀྱི་སློབ་གཉེར་ཁང་མཚན་ལྡན་ཞིག་ཡིན་པའི་བསྔགས་བརྗོད་གནང་བ་དང་འབྲེལ། བསྟན་འགྱུར་ཕབ་བསྒྱུར་གྱི་ལས་གཞི་འདི་དང་འབྲེལ་བའི་སྐོར་ལ་བཀའ་སློབ་ཕེབས་གསལ། ང་རང་ཚོ་བོད་པ་ཅིག་ཡིན་པའི་ངོས་ནས། སོ་སོའི་མི་རིགས་གཅིག་གི་ངོས་ནས་ཡིན་པ་ཡིན་ནའི། སྔར་ཆོས་རྒྱལ་ཚོའི་སྐབས་ལ་མཐུན་རྐྱེན་འཛོམས་པོ་མེད་དེ་ངེས་ཅིག་གི་འོག་ནས་བྱ་བ་རླབས་ཆེན་པོ་བསྒྲུབས་ཡོད་རེད། གང་ལྟར་ཡོ་བྱད་མཐུན་རྐྱེན་རེད་དེ་ཡེ་དེ་ད་ང་ཚོ་ཞེ་པོ་ཅིག་ད་བཟང་པོ་འཛོམས་བསྡད་ཀྱི་ཡོད་རེད། འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་པར་འབྲེལ་བ་བྱེད་དགོས་ཞུ་ནས་ལས་སླ་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། དོ་སྣང་བྱེད་མཁན་མང་པོ་ཞེ་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་ད་ཁོ་ཅིག་ཆ་རྐྱེན་བདེ་བླག་ཏུ་འཛོམས་ཐུབ་མཁན་ཅིག་གི་ད་ཡོད་པའི་ཁ་ཐུག་ལ། སྔར་མཐུན་རྐྱེན་མ་འཛོམས་པའི་ཁ་ཐུག་ལས་གྲུབ་འབྲས་དེ་ག་ཚོད་ཅིག་ཐོན་ཡོད་དུས། ད་ང་ཚོ་ཆ་རྐྱེན་འཛོམས་པའི་ཁ་ཐུག་ལ་དེ་ལས་ལྷག་ཅིག་ད་བྱེད་ཐུབ་པ་ཅིག་ངེས་པར་དུ་དགོས་རེད། ང་ཚོ་བོད་པ་འདས་པའི་ལོ་རྒྱུས་ལ་ཆ་བཞག་པ་ཡིན་ནའི། ད་ལྟའི་དངོས་ཡོད་ཀྱི་ལོ་རྒྱུས་ལ་བལྟས་པ་ཡིན་ནའི། དངོས་ཡོད་གནས་ཚུལ་ལ་བལྟས་པ་ཡིན་ནའི། ང་ཚོ་བོད་པ་ཉམས་མ་དགོས་ཡ་ཅིག་རྩ་བ་ཉིད་ནས་མ་རེད། ད་འདི་བློ་ལ་བཞག་ཚང་མས་ཧུར་སྐྱེད་བྱེད་རོགས་གྱིས། དེའི་བར་ན་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གནས་ཆེན་ཝཱ་ར་ཎ་སིའི་ནང་ལ་མཛད་འཕྲིན་གཙོ་བོ་དེ་ནི་ཕྱི་ཚེས་12་ནས་16་གི་བར་ལ། ཐོག་མར་སློབ་དཔོན་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་པ་དང་། དེ་ནས་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་པའི་སྒོམ་རིམ་བར་མའི་གསུང་ཆོས་བཀའ་དྲིན་ཆེ་གནང་མཛད་རྒྱུ་ཡིན་པ་དང་། གནས་ཚུལ་ཐོན་གསལ་ལྟར། ད་རེས་རྒྱ་གར་གྱི་ས་ཁུལ་མང་པོ་དང་། བོད། དེ་བཞིན་ཕྱི་རྒྱལ་གྱི་ཡུལ་གྲུ་ཁག་འདྲ་མིན་བཅས་ནས་ཆོས་ཞུ་བ་ཁྲི་ཚོ་མང་པོ་ཞིག་གིས་གསུང་ཆོས་ཞུ་རྒྱུའི་དོན་དུ་གནས་མཆོག་ཝཱ་ར་ཎ་སིར་འདུ་འཛོམས་གནང་ཡོད་པ་རེད། བཙན་བྱོལ་བོད་མིའི་མཐོ་རིམ་སློབ་མའི་ཚོགས་ཆེན་ཐེངས་ལྔ་པ་དེ་ཉེ་ཆར་བཞུགས་སྒར་རྡ་རམ་ས་ལ་ནང་ལ་སྐོང་ཚོགས་གནང་སྟེ། བརྗོད་གཞི་གཙོ་བོ་བོད་མི་རིགས་ཀྱི་ངོ་བོ་ངོས་འཛིན་དང་། དེ་བཞིན་བོད་མི་རིགས་ཀྱི་ད་ལྟའི་གནས་བབ་དང་མ་འོངས་མདུན་ལམ་སོགས་གནད་དོན་རྒྱ་ཆེའི་ཐོག་ལ་བགྲོ་གླེང་དང་གོ་བསྡུར་གནང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། འདི་ལོ་རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་བོད་རིགས་མཐོ་རིམ་སློབ་གྲྭའི་སློབ་མའི་ཚོགས་ཆེན་ཐེངས་ལྔ་པ་དེ་ད་རེས་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཡོད་པའི་ས་རཱ་མཐོ་རིམ་སློབ་གཉེར་ཁང་དུ་ཕྱི་ཚེས་6་ནས་10འི་བར་ལ་ཉི་མ་ལྔའི་རིང་ཚོགས་ཡོད་པ་དང་། ཚོགས་ཆེན་འདིའི་སྐུ་མགྲོན་གཙོ་བོར་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་དང་། བཙན་བྱོལ་བོད་གཞུང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་དང་། བོད་མི་མང་སྤྱི་འཐུས་ཀྱི་ཚོགས་གཞོན་རྒྱ་རི་སྒྲོལ་མ་སོགས་དང་། ཚོགས་ཞུགས་སློབ་མ་བཅས་ཕེབས་ཞུགས་གནང་སྟེ། ཚོགས་ཆེན་འདི་སྒོ་འབྱེད་དང་གསུང་བཤད་གནང་ཡོད་པ་རེད། ད་རེས་མཐོ་རིམ་སློབ་གྲྭའི་བོད་རིགས་སློབ་མའི་ཚོགས་ཆེན་ཐེངས་ལྔ་པ་འདི་ཡིས་རང་ངོ་རང་ཤེས་དང་རང་འགན་རང་འཁུར་གྱི་གླེང་གཞིའི་ཐོག་བགྲོ་གླེང་གནང་བ་འདི་ནི། རྒྱ་གར་གྱི་ནང་བཙན་བྱོལ་དུ་སྐྱེས་ཤིང་འཚར་ལོངས་བྱས་པའི་བོད་མིའི་མི་རབས་གསར་པ་ཞིག་གིས་གདོང་ལེན་བྱེད་བཞིན་པའི་དངོས་ཡོད་ཀྱི་དཀའ་ངལ་དང་། སེམས་ནང་གི་རེ་འདུན་དང་། དེ་བཞིན་ཕུགས་བསམ་བཅས་གསལ་སྟོན་བྱས་པ་ཞིག་མཚོན་གྱི་ཡོད་པ་དང་། ཕ་ཡུལ་ཁ་བྲལ་ནས་མི་ལོ་50་ལྷག་ཙམ་སོང་བའི་རྗེས་སུ། མི་ཡུལ་དུ་འཚར་ལོངས་བྱེད་བཞིན་པའི་བོད་ཀྱི་མི་རབས་གསར་པ་འདི་ཡིས། འཛམ་གླིང་ཕྱི་ཕྱོགས་ཀྱི་དེང་དུས་ཤེས་ཡོན་སློབ་གཉེར་བྱེད་བཞིན་པ་དང་དུས་མཉམ་དུ། བོད་མི་རིགས་ཀྱི་ངོ་བོ་དང་། ལྷག་པར་དུ་རིག་གཞུང་གཅེས་འཛིན་བྱས་པའི་ཐོག་ནས། བོད་མི་རིགས་ཀྱི་ད་ལྟའི་བདེ་སྡུག་གི་གནས་སྟངས་དང་། འབྱུང་འགྱུར་བོད་ཀྱི་གནས་བབ་སླར་གསོའི་དོན་དུ་རང་གི་འགན་འཁུར་ལེན་ཕྱོགས་ཀྱི་ཐོག་ལ། ནང་ཁུལ་བསམ་ཚུལ་བརྗེ་ལེན་དང་གོ་བསྡུར། དེ་བཞིན་ཟབ་སྦྱོང་བཅས་བྱས་ཡོད་པ་རེད། ཚོགས་ཆེན་འདིའི་ནང་ལ་མཉམ་ཞུགས་གནང་མཁན་གྱི་གྲས་སློབ་མ་རིག་འཛིན་ཆོས་སྒྲོན་གྱིས་བརྗོད་དོན། And students from different colleges. ད་རེས་རྒྱ་གར་གྱི་མཐོ་རིམ་སློབ་གྲྭ་ཁག་ནས་ཡོང་བའི་སློབ་མ་ཚོས་ཟབ་སྦྱོང་ཁག་གི་ནང་ལ་བོད་རྒྱལ་ཁབ་ཞིག་གི་རིག་གཞུང་དང་གནའ་རབས་རྒྱུན་སྲོལ་གཅེས་འཛིན་བྱེད་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་གྲོས་བསྡུར་བྱེད་རྒྱུ་འདི་གལ་ཆེན་པོ་རེད་བསམ་གྱི་འདུག། Tradition and Tibetan as the country. དེ་བཞིན་ཚོགས་ཆེན་འདིའི་དམིགས་ཡུལ་གཞན་གཅིག་ནི། གནད་ཡོད་མི་སྣའི་ལམ་སྟོན་གྱི་གསུང་བཤད་རིམ་པ་གནང་རྒྱུ་དང་། མི་རིགས་དེའི་ད་ལྟའི་གནས་བབ་ག་རེ་ཆགས་ཡོད་རེད། མ་འོངས་པའི་ཚོད་དཔག་ག་འདྲ་ཞིག་ཐེབས་ཀྱི་ཡོད་རེད། དེའི་ཆེད་དུ། ད་ལྟ་མི་རིགས་འདི་ནང་གཅིག་ནས་འཚར་ལོངས་བྱེད་བཞིན་པའི་ན་གཞོན་ཚོ་ལ་ཡང་འགན་ག་འདྲ་ཞིག་འཁྲི་གི་ཡོད་རེད། ནང་ཁུལ་གྲོས་བསྡུར་དང་ཟབ་སྦྱོང་སོགས་བརྒྱུད་ནས། མཐོ་རིམ་སློབ་གྲྭ་ཁག་གི་ནང་ལ་སློབ་གཉེར་བྱེད་བཞིན་པའི་བོད་རིགས་སློབ་མ་ནང་ཁུལ་རྒྱུན་སྲིང་མཐུན་སྒྲིལ་སྲ་བརྟན་གྱི་དྲ་བ་ཞིག་བཙུགས་པའི་ཐོག་ནས། བོད་སྤྱི་དོན་གྱི་ཐོག་ལ་ནུས་ཤུགས་གཅིག་སྒྲིལ་བྱ་ཐབས་ཡིན་པ་རེད། རྒྱ་གར་གྱི་ནང་ལ་བོད་རིགས་མཐོ་རིམ་སློབ་མའི་ལོ་རེའི་ཚོགས་ཆེན་འདི་ནི་ཐོག་མར་རྒྱ་གར་ལྷོ་ཕྱོགས་གྲོང་ཁྱེར་མེང་ག་ལོར་གྱི་ནང་ལ་2006་གི་ལོར་སྐོང་ཚོགས་བྱས་ཏེ། རྒྱ་གར་རྒྱལ་ཡོངས་ཀྱི་ནང་ལ་སློབ་གཉེར་བྱེད་བཞིན་པའི་སློབ་ཕྲུག་སོ་སོས་སྣེ་ཁྲིད་འགོ་འཛུགས་བྱས་པ་ནས་བཟུང་། ལོ་ལྟར་གཞོན་སྐྱེས་མི་རབས་གསར་པ་ཞིག་གིས་རང་གི་མི་རིགས་ཀྱི་འདས་དང་ད་ལྟའི་བྱུང་རིམ་ཤེས་རྟོགས་དང་། མི་རིགས་ཀྱི་ཐོབ་ཐང་རྩོད་ལེན་བྱེད་རྒྱུར། རང་གི་ལས་འགན་ངོས་འཛིན་བྱེད་རྒྱུར། ནང་ཁུལ་སེམས་འགུལ་དང་བགྲོ་གླེང་གི་གླེང་སྟེགས་གལ་ཆེན་ཞིག་ཏུ་ཡང་གྱུར་ཡོད་པ་རེད། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་ལ་ཉེ་ཆར་བཀའ་བློན་ཁྲི་པའི་འོས་འདེམས་ཀྱི་སྐོར་ལ་མི་ཚང་མས་དོ་སྣང་དང་སེམས་ཁུར་ཤུགས་ཆེ་བྱེད་བཞིན་ཡོད་ཀྱང་། ཉེ་ཆར་ཡུ་རོབ་ཀྱི་རྒྱལ་ཁབ་སྦེལ་ཇམ་གྱི་བོད་རིགས་སྤྱི་མཐུན་ཚོགས་པས་བོད་མི་མང་སྤྱི་འཐུས་སྐབས་15པའི་འོས་འདེམས་ཀྱི་ནང་ལ་ཡུ་རོབ་མངའ་ཁུལ་གྱི་སྤྱི་འཐུས་འོས་མི་དྲུག་གིས་གྲོས་གླེང་ཞིག་གོ་སྒྲིག་གནང་བའི་གནས་ཚུལ་ཞིག་གཟིགས་རོགས་གནང་། རྒྱལ་ཁབ་ཀྱི་བདག་པོ། ཉེ་ཆར་ཡུ་རོབ་ཀྱི་ཡུལ་གྲུ་སྦེལ་ཇམ་གྱི་གྲོང་ཁྱེར་ཨན་ཐ་ཝརབ་ནང་ཡུ་རོབ་བོད་མིའི་སྐུ་ཚབ་མཚོན་པའི་བཙན་བྱོལ་བོད་མིའི་གྲོས་ཚོགས་ཀྱི་སྤྱི་འཐུས་འོས་མི་དྲུག་མཉམ་ཞུགས་གནང་སྟེ་བགྲོ་གླེང་ཚོགས་འདུག། མཉམ་ཞུགས་གནང་མཁན་ཡུ་རོབ་སྤྱི་འཐུས་ཀྱི་འོས་མི་སི་པེན་ནས་རྒན་ཐུབ་བསྟན་དབང་ཆེན་ལགས། སྤྱི་འཐུས་སུ་ཡིན་པ་ནས་ཡང་གཅིག་ལས་འགན་གཅིག་འདི་རེད་བཞག་བསམ་གྱི་འདུག། ང་ཚོ་རྦད་དེ་བོད་དོན་ཐོག་ནས་ལས་འགུལ་གང་མང་མང་ཅིག་མཉམ་རུབ་བྱེད་ཐུབ་ཡ་ཅིག་འདི་ང་ཚོ་ཡང་ལས་དོན་རྩོམ་ཡའི་སྐོར་ལ་འདི་འདྲ་ཅིག་ང་ཚོ་སྤྱི་འཐུས་སུ་ཡིན་ན་འདི་ལས་འགན་ཅིག་ཆགས་བསྡད་ཀྱི་འདུག་བསམ་གྱི་འདུག། སུད་སི་ནས་ད་ལྟའི་སྤྱི་འཐུས་མོན་མཁར་བསོད་ནམས་ལགས། ཡུ་རོབ་བོད་རིགས་ཚང་མ་ཚགས་ཚུད་པོ་ཡོང་ཡ་ལ་བོད་རིགས་སོ་སོ་སོ་ལ་སྒྲིག་གཞི་དེ་གལ་ཆེན་པོ་རེད། དེ་འབོད་སྐུལ་ཞུས་ནས་ད་ངས་གོ་ཡ་བྱས་ན་ད་རང་ཞོགས་པ་ཁྱེད་རང་ཚོ་སྒྲིག་གཞི་དེ་གཏན་འབེབས་གནང་ཡོད་ས་རེད། མི་མང་བཀའ་འདྲི་གནང་དཔེ་མི་སྲིད་ཡག་པོ་རེད། སུད་སི་ནས་དབང་པོ་བཀྲས་མཐོང་ལགས། མ་འོངས་པ་ད་ང་ཚོ་ག་རེ་བྱས་འདུག་ཞེས་དགོངས་པ་བཞེས་པ་ཡིན་ན། ང་ཚོ་ལོ་10་20ནང་བོད་པ་ཚོའི་གནས་སྟངས་འདི་ཡུ་རོབ་ནང་ག་འདྲ་ཆགས་དགོས་ཀྱི་རེད་ཟེར་ང་ཚོས་ཚད་གཞི་བཟོ་ཅིག་བཞག་དགོས་ཀྱི་རེད་ཟེར་གྱི་འདུག། སུད་སི་ནས་བསམ་མདོ་བྱམས་པ་ཚེ་རིང་ལགས། ཨ་ནི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་འདི་གས་མ་འོངས་ཡུ་རོབ་བོད་རིགས་ཚོགས་པའི་གི་ཨ་ནི་སྒྲིག་འཛུགས་འདིའི་ནང་མཉམ་དུ་འཛོམས་ཐུབ་ཡ་ལ་འབད་བརྩོན་ཅིག་ཏན་ཏན་ཞུ་དགོས་རེད་བསམ་གྱི་འདུག། ནོར་ཝེ་ནས་ཆུང་བདག་ཀོ་རེན་ལགས། ང་རང་གལ་ཆེ་ཤོས་དེ་སྤྱི་འཐུས་གཉིས་སུ་ཕེབས་རུང་ཅིག་ཡིན་ནའི་གཉིས་ཀྱི་མཉམ་རུབ་ལ་ཕྱག་ལས་གནང་ནས་ས་གནས་བགོ་བཤའ་རྒྱག་དགོས་འདུག་བསམ་གྱི་འདུག། ས་གནས་བགོ་བཤའ་རྒྱབ་པ་ལུགས་བྱས་ན་སྐད་ཡིག་ཐོག་ནས་ཁྱད་པར་ཅིག་ཆགས་དགོས་རེད། སྐད་ཡིག་སྣ་མིན་སྣ་ཚོགས་མང་པོ་ཡོད་རེད་ཡུ་རོབ་ནང་། ཧྥ་རན་སི་ནས་ཐུབ་བསྟན་རྒྱ་མཚོ་ལགས་བཅས་ཡིན་པ་རེད། མང་པ་སློབ་གྲྭ་གི་འཛིན་གྲྭ་ཚོགས་པ་ཡིན་ན་བོད་པ་བླ་མ་ཅིག་གདན་འདྲེན་ཞུས་པ་ཡིན་ན། རྡ་རམ་ས་ལ་བཙན་བྱོལ་རོགས་ཅན་གྱི་མཛད་གཙོ་རྣམ་པ་ཚོ་གདན་འདྲེན་ཞུས་པ་ཡིན་ན་ང་ཚོ་གཅིག་འཛོམས་ས་ལམ་སང་མི་ལ་ཀུ་ཤུ་ཀུ་ཤུ་ལབ་ནས་དེ་མ་དགོས་ཤིང་ང་རང་ཚོ་གི་བོད་ཀྱི་བོད་རིགས་ཚོགས་པ་གི་ཨ་ནི་སྤྱི་ཁང་ཐོག་ལ་ང་ཚོ་བསམ་བཏང་ཡོད་རེད་བསམ་འདུག། བགྲོ་གླེང་དེའི་ནང་ཁོང་རྣམ་པས་མ་འོངས་པའི་ཡུ་རོབ་སྤྱི་འཐུས་ཀྱི་ལས་འགན་སྐོར་བསམ་ཚུལ་དང་འགན་འཁུར་གསལ་བཤད་གནང་ཡོད། ད་ལྟའི་ཆར་ཡུ་རོབ་གླིང་ཕྲན་ནང་བོད་མི་7000ལྷག་གནས་སྡོད་བྱེད་བཞིན་པ་དང་། ཟླ་ཤས་སྔོན་ཁོང་རྣམ་པས་ཡུ་རོབ་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ནང་འོས་མང་ཤོས་དེ་སི་པེན་ནས་ཡིན་པའི་བོད་ཁང་གི་འགན་འཛིན་རྒན་ཐུབ་བསྟན་དབང་ཆེན་ལགས་ལ་འཕེན་ཡོད་པ་དང་། དེའི་རྗེས་སུ་རྒྱལ་སྤྱིའི་ཚོགས་པ་སྒྲིག་འཛུགས་ཀྱི་སློབ་སྟོན་པ་དབང་པོ་བཀྲས་མཐོང་ལགས་ལ་འཕེན་ཡོད་པ་རེད། ཡུ་རོབ་ཁུལ་གྱི་བོད་མི་ཚོས་བཙན་བྱོལ་གྱི་གྲོས་ཚོགས་ནང་འཐུས་མི་གཉིས་འདེམས་བསྐོ་བྱ་རྒྱུའི་ཐོབ་ཐང་ཡོད་པ་རེད། དེ་རིང་ནས་བདུན་ཕྲག་གཅིག་གི་རྗེས་སུ་བཞུགས་སྒར་རྡ་རམ་ས་ལར་ཡོད་པའི་བཙན་བྱོལ་བོད་གཞུང་གི་དབུས་འོས་བསྡུ་ལྷན་ཁང་ནས་སྤྱི་འཐུས་དང་བཀའ་བློན་ཁྲི་པའི་གཞུང་འབྲེལ་གྱི་དངོས་གཞིའི་འོས་གཞི་ཁྱབ་བསྒྲགས་གནང་གཏན་འཁེལ་ཡོད་པ་རེད། ཡུ་རོབ་ཁུལ་ནས་སྤྱི་འཐུས་འོས་གཞི་ཉུང་མཐར་བཞི་སླེབས་སྲིད་པའི་ཚོད་དཔག་བྱེད་ཀྱི་ཡོད་པ་དང་། བདུན་ཕྲག་སྔོན་མའི་གཟའ་ཉི་མའི་ཉིན་གྱི་བགྲོ་གླེང་གི་འདུ་འཛོམས་དེ་སྦེལ་ཇམ་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་བྱས་པ་ཞིག་ཡིན་པ་དང་། བགྲོ་གླེང་ནང་མཉམ་ཞུགས་གནང་མཁན་བོད་མི་100ལྷག་ཙམ་བྱུང་འདུག། ཆེ་གནང་ཞུ་གི་ཡིན། ཡང་རྒྱལ་སྤྱིའི་གནས་ཚུལ་འགའ་ཞིག་གི་སྙིང་བསྡུས་ཞུ་རྒྱུར། ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་སྐུ་ཞབས་རོ་བར་ཊི་གྷེ་ཏི་ཉེ་ཆར་རྒྱ་ནག་གི་ནང་ལ་གཟིགས་སྐོར་དུ་ཕེབས་ནས་ཡུལ་གཉིས་ཀྱི་བར་ལ་དྲག་པོའི་འབྲེལ་ལམ་ཇེ་བཟང་དུ་གཏོང་ཕྱོགས་ཐོག་ལ་བཀའ་མོལ་ལྷུག་པོ་གནང་ཡོད་པ་རེད། རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཏའོ་ཨ་མི་རི་ཀའི་ནང་འཚམས་འདྲིར་ཡོང་རྒྱུར་ཉེ་བའི་སྐབས་འདིར། ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་སྐུ་ཞབས་རོ་བར་ཊི་གྷེ་ཏི་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཕེབས་འབྱོར་གྱི་ཐོག་ལ་རྒྱ་ནག་གི་དཔོན་རིགས་ཚོས་ཕེབས་བསུ་གཟབ་རྒྱས་ཞུས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་མོ་རྒྱ་ནག་གི་བདེ་སྲུང་བློན་ཆེན་གྱིས་ཡུལ་གཉིས་ཀྱི་བར་ལ་དྲག་པོའི་འབྲེལ་ལམ་དེ་སྲ་བརྟན་ཞིག་དགོས་ལུགས་བརྗོད་ཡོད་ཀྱང་། འབྲེལ་ལམ་གྱི་ཐོག་ལ་བསྐྱར་དུ་འགོག་རྐྱེན་བར་ཆད་མི་ཡོང་བའི་འགན་ལེན་བྱས་མེད་པ་རེད། 同时，我也强调一点。 ཨ་མི་རི་ཀ་དང་རྒྱ་ནག་གི་བར་ལ་དྲག་པོའི་འབྲེལ་ལམ་གྱི་ཐོག་ལ་འགོག་རྐྱེན་འཕྲད་དེ་ལོ་གཅིག་ཙམ་སོང་བའི་རྗེས་སུ། ཨ་རིའི་བདེ་སྲུང་དྲུང་ཆེ་སྐུ་ཞབས་རོ་བར་ཊི་གྷེ་ཏི་གིས་ད་རེས་རྒྱ་ནག་གི་ནང་ལ་གཟིགས་སྐོར་དུ་ཕེབས་ཡོད་པ་དང་། གཟིགས་སྐོར་འདིའི་དུས་རིང་ཁོང་གིས། ཁོང་དང་རྒྱ་ནག་གི་བདེ་སྲུང་བློན་ཆེན་རྣམ་གཉིས་ཀྱིས་ཡུལ་གཉིས་ཀྱི་བར་ལ་དྲག་པོའི་འབྲེལ་ལམ་དེ་སྲ་བརྟན་དགོས་ངེས་ཀྱི་ཐོག་ལ་གྲོས་མཐུན་བྱུང་ཡོད་ལུགས་བརྗོད་ཡོད་པ་རེད། We are in strong agreement that in order to reduce the chance ཡུལ་གཉིས་ཀྱི་བར་ལ་སྲིད་དོན་གྱི་མཁའ་རླུང་འགྱུར་འགྲོས་ལ་ལྟོས་མི་དགོས་པར། དྲག་པོའི་འབྲེལ་ལམ་དེ་སྲ་བརྟན་དང་རྒྱུན་སྲིང་གནས་ཐབས་བྱེད་དགོས་ཀྱི་རེད། Military ties are solid. སྔ་ལོའི་ཕྱི་ཟླ་དང་པོའི་ནང་ལ་ཨ་མི་རི་ཀས་ཐའེ་ཝན་ལ་ཨ་སྒོར་ཐེར་འབུམ་6ལྷག་ཙམ་གནས་པའི་དྲག་ཆས་གོ་མཚོན་ཚོང་སྒྱུར་བྱས་པའི་རྐྱེན་གྱིས། རྒྱ་ནག་གིས་ཨ་མི་རི་ཀ་དང་མཉམ་དུ་དྲག་པོའི་འབྲེལ་ལམ་མཚམས་འཇོག་བྱས་ཡོད་པ་དང་། དེ་བཞིན་ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་སྐུ་ཞབས་རོ་བར་ཊི་གྷེ་ཏི་རྒྱ་ནག་གི་ནང་ལ་གཟིགས་སྐོར་དུ་ཕེབས་འཆར་དེ་ཡང་ཕྱིར་འཐེན་བྱས་ཡོད་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་བདེ་སྲུང་དྲུང་ཆེ་སྐུ་ཞབས་རོ་བར་ཊི་གྷེ་ཏི་གིས་རྒྱ་ནག་གི་སྲིད་འཛིན་ཧུ་ཅིན་ཏའོ་དང་ལྷན་འཛོམས་གནང་བའི་སྐབས་སུ། བྱང་ཀོ་རི་ཡས་འབྱུང་འགྱུར་ལོ་ལྔའི་ནང་ལ་ཨ་མི་རི་ཀའི་ཐོག་ལ་གནོད་སྐྱོན་བྱེད་ཐུབ་པའི་རྒྱང་ཐག་རིང་བའི་མེ་ཤུགས་འབར་མདེལ་ཞིག་བཟོ་སྲིད་པའི་ཐོག་ལ་ཨ་མི་རི་ཀའི་བློ་འཚབ་ཡོད་ཅེས་གསུངས་ཏེ། བྱང་ཀོ་རི་ཡའི་ཉེ་གྲོགས་རྒྱལ་ཁབ་གཅིག་པུ་རྒྱ་ནག་གིས་བྱང་ཀོ་རི་ཡ་ལ་ལམ་ཕྱོགས་གཞན་ཞིག་གི་ཕྱོགས་སུ་ཁ་སྒྱུར་བྱེད་རྒྱུར་བརྒྱུད་སྐུལ་བྱེད་དགོས་པའི་རེ་སྐུལ་གནང་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་ད་ལྟ་གཤམ་དུ་རྡོ་རྗེ་ཚེ་བརྟན་ལགས་ཀྱིས་ཀུན་གླེང་གི་ལས་རིམ་དངོས་གཞི་དེ་སྙན་སྒྲོན་ཞུས་གནང་གི་རེད། རྣམ་པ་ཚོས་ཞལ་པར་གྱི་ཐོག་ནས་ལས་རིམ་འདིའི་ནང་ལ་ངེས་པར་དུ་མཉམ་ཞུགས་གནང་རོགས་གནང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།